ལོ་རྒྱུས་ལ་གཟིགས་འོས་གྲུབ་པའི་ལྕགས་པོ་རི། ཀྱེ་གྲོགས་པོ་དག་ཁྱེད་ཚོའི་དུས་རབས་ཀྱི་དཀྱོག་མཚམས་འདི་ནས་ལོ་རྒྱུས་ཀྱི་གླེགས་བམ་ལ་ཞིབ་གཟིགས་རེ་གྱིས་དང་། ཁྱེད་ཚོའི་ཆེས་མཐོ་ས་མཐོ་ས་ཞིག་ལ་བུད་ནས་གངས་རིའི་ལྷ་ཁྱིམ་ལ་རྒྱང་ལྟ་རེ་བྱོས་དང་། ཕོ་བྲང་པོ་ཏཱ་ལའི་ཉེ་འཁྲིས་སུ་ཀྲོང་ངེར་འགྱིང་བའི་རི་བོ་དེ། རྟོག་སྒྲུང་ལ་ཕྱིན་པའི་འཇིག་རྟེན་པ་འགའ་ཡིས་གནས་དེ་ཕྱག་ན་རྡོ་རྗེའི་བླ་རི་ཞེས་བསྔགས། བསྟོད་ཚིག་ལ་བྲེལ་བའི་རྒན་པ་ཚོས་གནས་དེ་གཏེར་རིགས་ཀྱིས་ཡོངས་སུ་གཏམས་པར་བཤད། ད་དུང་ཡང་སྐྱེས་བུ་དམ་པ་རྣམས་ཀྱི་གཟིགས་སྣང་ལ་བྱུང་ཚུལ་སོགས་དེ་ཙམ་གྱིས་ག་ལ་ཚད། གང་ལྟར་ཡང་གནས་དེ་གནས་ཆོས་ཀྱི་དབང་ཕྱུག་ཆེན་པོ་སྟེ། གྲུབ་ཆེན་ཐང་སྟོང་རྒྱལ་པོའི་གསང་གསུམ་གྱི་བྱིན་གྱིས་བརླབས་ཤིང་ལེགས་ཚོགས་ཀྱི་རྟེན་འབྲེལ་ཐོག་མ་བསྒྲིགས། དེ་རྗེས་ལྔ་པ་ཆེན་པོའི་བཀའ་ཆེམས་དང་དེ་སྲིད་ཀྱི་ཐུགས་བསྐྱེད་བཅས་ལ་བརྟེན། འགྲོ་བའི་ནད་གདུང་སེལ་ཞིང་ཚེ་སྲོག་ལ་བདེ་སྐྱིད་ཀྱི་གཟི་བྱིན་བརྗོད་པའི་ཡུལ་དེ། བོད་ཀྱི་གསོ་བ་རིག་པའི་སློབ་གླིང་གི་ཆེས་ཐོག་མ་དེ་བཙུགས་པ་ནི་སུས་ཀྱང་བསྙོན་དུ་མེད། ཨེ་མ། གནས་དེ་ནི་ཤིན་ཏུ་བརླིང་པའི་དྲ་ཚིགས་དང་བཟོ་གསོ། ནང་རིག་གཅིག་གི་རྩ་བ་ལ། སྡེབ་སྦྱོར་དང་རྩིས་རིག་སྙན་ངག་དང་མངོན་བརྗོད་ཀྱི་ལོ་འབྲས་མེ་ཏོག་གིས་མཛེས་པར་སྤུད་པའི་གནས་བཅུ་ཡི་འབྱུང་གནས་ཆེན་པོ་ཞིག་ཏུ་གྱུར། གནས་དེ་ནས་ཉེས་གསུམ་གྱི་དུང་ཁ་དྲུངས་ནས་ཕྱིན་པའི་ལྷ་རྗེ་དང་། ལོག་སྨྲ་ཚར་གཅོད་ཅིང་སྐལ་ལྡན་རྗེས་སུ་འཛིན་པའི་ཚད་མ་པ། ལྡེབས་རིས་དང་ལྕགས་ཐིག་ད་དུང་ཆ་བྱད་ཀྱི་སྒྱུ་རྩལ་ལ་བྱང་བའི་བཟོ་བ་སོགས་ཆེས་ཕུལ་དུ་བྱུང་བའི་རླབས་ཆེན་གྱི་མི་སྣ་མང་པོ་ཞིག་བྱོན་པ་ཡིན། ཡིན་ན་ཡང་སྟབས་མ་ལེགས་པ་ཞིག་ལ། དམར་པོའི་གདུག་རྩུབ་དང་གཡོ་ཇུས་ངན་པས་ཡོད་ཚད་ཀྱི་ཡོད་ཚད་མེད་པར་བཏང་ཞིང་མིང་གི་ལྷག་མ་ཙམ་དུ་གྱུར་ཟིན། དེ་ནི་ཇི་འདྲའི་ཡིད་ཕངས་པ་ཞིག་དང་ཇི་འདྲའི་བཟོད་དཀའ་བ་ཞིག་རེད་ཨང་། ཀྱེ་མ། ང་ཚོའི་རི་རབ་དང་ཆུ་ཀླུང་བརྒྱ་ཕྲག་གིས་ཆོད་པའི་ཡུལ་གྲུ་འདི་ནས། སྐྱེས་སྦྱངས་ཀྱི་ན་ཚོད་ཇི་ལྟར་ཕྲ་ཡང་། སྟོབས་ཤུགས་དང་ཆ་རྐྱེན་ཇི་ལྟར་ཞན་རུང་། གསུང་རབ་ཀྱི་གླེགས་བམ་ཁྲོད་ན་བཞུགས་པའི་ཁྱེད་ཀྱི་ལོ་རྒྱུས་ཀྱི་བློ་སྤོབས་རེ་རེར་དངོས་གྲུབ་ཀྱི་རེ་རེར་གོམས་ཀྱིན་ཡོད། དེ་བས་ང་ཚོ་ནི་དུས་ནམ་ཡང་ཁྱེད་ཀྱི་མཚན་སྙན་ལ་དུང་ཞིང་ཁྱེད་ཀྱི་ཤུལ་འཛིན་ལ་ཤིན་ཏུ་སྨོན། ཀྱེ། ངོ་མཚར་གྱི་གནས་བཟང་སྟེ། འགྲོ་ཕན་གྱི་ཞིང་ཁམས་ལྕགས་པོ་རི་ལགས། ཡུལ་འདི་ནས་སྔར་བཞིན་བཟོ་གསོ་དྲ་ཚིགས་རིག་པའི་རྩ་བ་བརྟན་ཞིང་སྙན་ངག་དང་སྡེབ་སྦྱོར། མངོན་བརྗོད་དང་སྐར་རྩིས་བཅས་ཀྱི་དགའ་ཚལ་ལ་ངོ་མཚར་སྔར་བཞིན་རྒྱས་པར་སྨོན། མདོར་ན་ཁྱེད་ལ་མངའ་བའི་གཟི་བརྗིད་དང་ཁྱེད་ཀྱི་བྱིན་རླབས་ཡོད་ཚད་སློབ་གླིང་འདི་ལ་འཕོ་བར་སྨོན། སློབ་གླིང་འདི་ལ་འཕོ་བར་སྨོན། སློབ་གླིང་འདི་ལ་འཕོ་བར་སྨོན།